ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཞོགས་པའི་སྔ་པོ་ལས་ཀ་ཞུ་ཡོད། དེ་ཙང་ད་ལས་ཀ་མ་འགྲོ་སྔོན་ལ་ང་ཁ་སང་ཕེ་སི་བུག་དྲ་རྒྱའི་ནང་ལ་སྐད་ཆ་ཡག་པོ་ཞིག་མཐོང་སོང་། ད་དེ་ཡག་པོ་ཉན་ཡིན་པ། དེ་དཔེ་སྐད་ཆ་དཔེ་ཡག་པོ་ཞིག་བཤད་རེད་བ། ནས་བསོད་ནམས་ཨ་ནེ་ཐང་ལ་མ་ཉེས་ཁ་གཡོག་བྱས་གི། ད་ཁོ་རང་ཚོ་ཁ་ལག་ད་རྒྱབ་རྟེན་འདྲ་བོ་དེ། ཨ་ནི་དོལ་རྒྱལ་ཚོགས་པ་རྒྱབ་ལ་ཡོད་རེད། ཨ་ནི་དོལ་རྒྱལ་དེ་ཉིད་དེ་ཚོ་དཔེ་སྡུག་ཅག་རེད། འོ་དེ་ནི་དེ་ཚོ་དང་དེ་ནི་བསོད་ནམས་ཨ་ནེ་ཐང་ལག་འབྲེལ་ཡོད་པ། དེ་མ་ཡིན་པའི་དེ་ནི་ཅིག་དོགས་ཟོན་གྱི་དོན་དག་ཟེར་བསོད་ནམས་ཨ་ནེ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་རག་པ་རེད། དེ་འདྲ་འདྲ་བ་སྐད་ཆ་བཤད་རྒྱུ་དེ་ལ་ཁ་སང་ཨ་ནི་ང་རང་ཚོ་མི་གཅིག་དངོས་གནས་འགྲེལ་བཤད་དཔེ་ཡག་པོ་རྒྱག་ཤག་རེད་བ། ཨ་ནི་ད་སྤྱིར་བཏང་ཁོ་རང་ག་ལ་བ་ད། སྐད་ཆ་དྲང་པོ་བཤད་ན་ཅིག་ཆོས་དད་རང་མོས་ཟེར་འཇོག་ར་དེ་ཧ་ལས་ཀྱི་གལ་ཆེན་པོ་རེད་རོ། ཨ་ནི་ད་དོལ་རྒྱལ་བསྟེན་མཁན་དེ་ཚོ་ཁོ་རང་ཚོ་ད་ཅིག་ལྷ་སུ་ལ་བསྟེན་མ་བསྟེན་སོ་སོ་འདོད་པ་རེད་རོ། དེ་སོང་ཙང་ཅིག་དོལ་རྒྱལ་བསྟེན་མཁན་སྡུག་ཅག་རེད། དེ་འདྲ་ལབ་ན་འགྲིག་གི་ཡོད་མ་རེད། དེ་སྤྱིར་བཏང་ཁོ་ར་ད་ཅིག་ཆོས་ཀྱི་ནང་ལ་ཆོས་ཀྱི་ཐོག་ནས་ཉེ་རིང་བྱེད་པ་ཆགས་དགོས་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་མཚན་སྨད་ཞུ་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ད་ཉེན་ཁ་བཏང་སོང་ན། ཨ་ནི་ང་ཚོ་དངོས་གནས་ཁོ་ར་ཅིག་བཟོད་པ་སྒོམ་ཐུབ་ཀྱི་མ་རེད། དེ་ལ་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས། དེ་མ་ཡིན་པ་དེ་ནི་དོལ་རྒྱལ་བསྟེན་མཁན་རེད་འདུག་ལབ་མཁན་དེ་ག་དུས་ན། ཅིག་བོད་པའི་ནང་ལ་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་བཀྲ་མ་ཤིས་པ་དོན་མ་འགྲུབ་པ་རེད་སོང་ན། ཨ་ནི་ག་དུས་ཡིན་ན་ཡང་ཅིག་དོལ་རྒྱལ་བསྟེན་མཁན་དང་དེ་ནི་ཤུགས་ལྡན་བསྟེན་མཁན་རེད་ཟེར་ལབ་ཡ་དེ་ངས་ཡག་པོ་རྩ་བ་ཉིད་ནས་ཁོ་རང་མཐོང་གི་འདུག་རོ། དེ་སོང་ཙང་དོལ་རྒྱལ་བསྟེན་ན་བསྟེན། ཆོས་ཟེར་མཁན་དེ་ཆོས་དད་རང་མོས་ཡོད་རེད། སོ་སོ་སུ་ག་རེ་བསྟེན་ན་འདོད་པ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་མཚན་སྨད་མ་ཞུ་བ་བྱས། སྐྱབས་མགོན་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་ཁྱོན་ནས་མེད་པ་ཡིན་ན། ཨ་ནི་དོལ་རྒྱལ་བསྟེན་མཁན་ཡིན་ན་རེད། ཅིག་ཁ་ཆེ་གི་ཆོས་བསྟེན་མཁན་རེད། ཡེ་ཤུ་གི་ཆོས་བསྟེན་མཁན་ཡིན་ན་རེད། ཨ་ནི་ཁྱད་པར་གང་ཡོད་མ་རེད། འདི་སོ་སོ་འདོད་པ་རེད། ཆོས་དད་རང་མོས་ལབ་མཁན་ལབ་དགོས་རྒྱུ་མཚན་དེ་རེད་བ། ད་དེ་ཡང་འདྲེ་མོ་ལབ་མཁན་འདྲེ་མོ་དེ་གིས་ཁ་སང་བསོད་ནམས་ཨ་ནེ་ཐང་ལ་ད་དམའ་འབེབས་བྱེད་ཡ་དང་། ཨ་ནི་ད་ཅིག་གཞི་མེད་སྐྱོན་འཛུགས། མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ་གི་དཔེར་ན་ཞྭ་ཞིག་འདྲ་བོ་བསྒྲིགས་བྱས་ནས་དེའི་རྒྱབ་ལ་དོལ་རྒྱལ་ཚོགས་པ་ཡོད་རེད་ལབ་དུས། ཨ་ནི་དོལ་རྒྱལ་ཚོགས་པ་ལབ་པས་ད་དེའི་ནང་ནས་དོལ་རྒྱལ་བསྟེན་མཁན་གྱི་དེ་ནི་བོད་པ་གཅིག་གིས་ཁ་སང་འགྲེལ་བཤད་ཡག་པོ་རྒྱག་འདུག་ཨ། ད་མོ་ར་སྡུག་ཚུལ་ཚུལ་ནི་དྲག་རེད་མ་གཏོགས་འགྲན་པ་གང་ལ་རག་གི་རེད་ད། མོ་བྱེད་སྟངས་ད་ཅིག་ལྷ་ཁང་གི་སྒོར་གཞས་འཁྲབ་ས་དེ་ཚོ་འགྲོ་གི་ཡོད་ས་མ་རེད་བ། དེ་བ་ལ་ལྟ་ག་ཕྱིན་ཏེ་མོ་དེ་སླེབས་མི་འདུག་མ་གཏོགས། ཨ་ནི་དེ་ཁ་སང་འགྲེལ་བཤད་ཡག་པོ་ཞིག་རྒྱག་དགོས་དྲན་སོང་ཟེར་ལབ་ད་འགྲེལ་བཤད་རྒྱག་མི་འདུག་འགྲན་པ་གང་ལ་རག་ཡ་ཟེར་དེ་དུས། དེ་ཙང་དེ་ནི་ཡག་པོ་རྩ་བ་ཉིད་ནས་ཁོ་རང་མ་རེད། བྱེད་སྟངས་ཁོ་རང་། ནམ་རྒྱུན་ང་ཚོ་གི་ཅིག་དོལ་རྒྱལ་བསྟེན་མཁན་རེད་ལབ་མཁན་དེ་ཧ་ལས་ཀྱི་སྡུག་དགོས་ཡ་ཅིག་དང་བོད་པ་གཞན་དག་དང་ཅིག་ཡག་དགོས་ཡ་སྐད་ཡོད་མ་རེད། རེད་བ། ད་ལྟ་དཔེར་ན་ཅིག་ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་མིང་འཁྱེར་བསྡད་མཁན་གྱི་དེའི་ནང་དུ་ཡོད་པའི་མི་ངན་དེ་ཚོ་གིས། ཁོང་ཚོ་དཔེར་ན་དོལ་རྒྱལ་བསྟེན་མཁན་ལ་དཔེར་ན་ཡག་པ་ཡིན་པ་ལ་ཁོ་རང་སྒྲུབ་བྱེད་ག་རེ་ཡོད། ཁོང་ཚོ་གིས་རྒྱལ་བ་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་བཞག་རྒྱལ་བ་རིན་པོ་ཆེ་ལ་ག་རེ་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱས་ནས་ཁོང་ཚོས་དོལ་རྒྱལ་བསྟེན་མཁན་དེ་ཚོ་སྡུག་ཅག་ཡིན་པ་བྱས་དང་ཁོང་ཚོ་ཡག་པོ་ཡིན་པ་ལ་སྒྲུབ་བྱེད་ག་རེ་ཡོད་རེད། སོ་སོ་ཡག་པོ་བྱས་བསམ་བློ་བཏང་དགོས་རེད། དོལ་རྒྱལ་བསྟེན་ན་བསྟེན་རེད། ཁ་ཆེ་བསྟེན་ཆོས་བསྟེན་ན་ཡེ་ཤུ་ཆོས་བསྟེན་ན་ཆོས་ག་རེ་བསྟེན་ན་སོ་སོ་ཆོས་དད་རང་མོས་ལབ་མཁན་དེ་ཡོད་རེད། དེ་ལ་རྩ་བ་ཉིད་ནས་ཁོ་རང་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་ད་ག་ས་བས་ན་མི་ལ་ཅིག་སྙོན་འཛུགས་བྱེད་ཡ་ད་དེ་ཡ་དགྲ་ས་ཡ་ཆོས་ར་དེ་ཡག་པོ་ཁྱོན་ནས་ཡོད་མ་རེད། བྱེད་སྟངས་ཁོ་རང་ད་ཅིག་ཁ་སང་དོལ་རྒྱལ་བསྟེན་མཁན་དེ་ཚོ་གིས་མར་འགྲེལ་བཤད་འདྲ་བོ་རྒྱག་པའི་སྐབས་སུ་ན་སྔོན་མ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་དགོངས་དག་ཐུགས་བདེན་ཞུ་ཡ་གི་ཁོང་ཚོ་གིས་རྩིས་བྱས་པ་རེད། ཁོང་ཚོ་གིས་དེ་མ་དགོས་རྒྱལ་བ་རིན་པོ་ཆེ་ལ་ད་ཅིག་བསྟན་སྲུང་མེ་འདྲ་བསྟན་སྲུང་ཕུལ་བྱས་ནས་དངོས་གནས་དགོངས་དག་ཐུགས་བདེན་ཞུ་གི་ཡིན་ལབ་དུས་དགོངས་དག་ཐུགས་བདེན་ཞུ་ཡ་གི་གོ་སྐབས་སྤྲད་མ་སོང་སོགས་དེ་འདྲའི་ལབ་དགོས་ར། ད་དེ་འདྲ་ཡིན་སོང་ན་དེ་ནི་ང་རང་ཚོ་བཙན་བྱོལ་བོད་གཞུང་དེ་སྡུག་པ་རེད་མ་གཏོགས་དོལ་རྒྱལ་བསྟེན་མཁན་སྡུག་ཅག་སྐད་མ་རེད། བཤགས་ན་དག་པར་མི་འགྱུར་བའི་སྡིག་པ་གང་ཡང་ཡོད་མ་རེད། བཤགས་ན་དག་པར་མི་འགྱུར་བའི་སྡིག་པ་གང་ཡང་ཡོད་མ་ཡིན་ལ། དེ་སྡིག་པ་དཔེར་ན་ཆེ་ཆུང་ག་རེ་ཡོད་པ་ན་བཤགས་པ་བྱས་ན་དེ་ནི་དག་ཡ་མེད་རྒྱུ་ཁྱོན་ནས་ཡོད་མ་རེད་ཟེར་ལབ་རེད། དེ་སོང་ན་དེ་འདྲ་བྱས་ནས་དེ་ནི་གཉིས་ནས་ག་ལ་འདོད་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་གི་ལས་ཀ་ག་རེ་ཡིན་ན་སྔ་ཕྱི་བར་གསུམ་དུ་ཚང་མ་ག་དུས་ནས་རྗེས་ལུས་ཐེབས་རྒྱུ་དེ་རྐྱང་རེད་བ། དང་པོ་དོལ་རྒྱལ་བསྟེན་མཁན་དེ་སུ་རེད། དང་པོ་རེད་བ། དང་པོ་དོལ་རྒྱལ་བསྟེན་མཁན་དེ་ཚོ་རེད། དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ང་ཚོ་ནི་བླ་མ་ལ་ཡོད་ན་མངོན་ཤེས་ཡོད་ན་མངོན་ཤེས་དེ་ཡང་དཔེར་ན་ཅིག་ག་དུས་ནས་རྗེས་ལུས་ཐེབས་བསྡད་ཡ་ཅིག་བླ་མ་ལ་དཔེར་ན་ཅིག་མཐུ་དང་ནུས་པ་ཡོད་ལབ་མཁན་དེ་མཐུ་དང་ནུས་པ་བསྟན་ས་ལ་ག་དུས་ནས་བསྟན་མ་ཐུབ་པའི་ཕྱིར་རྗེས་ལུས་ཐེབས་བསྡད་ཡ་གི་དུས་ཚོད་ཀྱང་ཤར་བསྡད་ཡོད་རེད། དེ་སོང་ཙང་། རྒྱལ་བ་རིན་པོ་ཆེ་ལ་སྐུ་སྲོག་ལ་ཉེན་ཁ་ཡོང་དགོས་ཀྱི་ན། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་ན་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་མཚན་སྨད་ཞུ་ཡ་དང་ཕྱིའི་རྒྱལ་ཁབ་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕེབས་བསྡད་ཡོད་སྐབས་སུ་དེ་ནས་ད་ཅིག་ངོ་ལོག་རྒྱག་ཡ་དང་ཅིག་འདི་བྱས་ཆོག་ར། དེ་འདྲ་ཡིན་ན་དངོས་གནས་ཁོ་རང་ང་ཚོ་བཟོད་པ་རྩ་བ་ནས་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད་མ་གཏོགས། དེ་མ་གཏོགས་བོད་པའི་སྤྱི་ཚོགས་ནང་ལ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཅིག་རྙོག་དྲ་ཆུང་ཆུང་ཏོག་ཙམ་ཡོད་པའི་སྐབས་སུ་དོལ་རྒྱལ་ཚོགས་པ་རྒྱབ་ལ་ཡོད་རེད་ལབ་ཡ་ཆོག་ར། དོལ་རྒྱལ་ཚོགས་པ་དེ་འདྲ་རྒྱབ་ལ་ཡོད་ལ་དེ་འདྲ་ཁྲིད་འོང་དུས་རྩ་བ་ཉིད་ནས་ཁོ་རང་ཡག་པོ་ཡོད་མ་རེད། དོལ་རྒྱལ་ཚོགས་པ་དངོས་གནས་ཡག་དགོས་ཡ་ཅིག་སྡུག་དགོས་ཡ་ཅིག་དང་། ང་ཚོ་བོད་པ་གཞན་དག་དེ་ཚོ་ཡག་དགོས་ཡ་ཅིག་ག་ཡོད་མ་རེད། ད་གཅིག་པ་གཅིག་རྐྱང་རེད། རྒྱལ་བ་རིན་པོ་ཆེ་ལ་ག་རེ་བྱེད་ཡོད་རེད་ང་ཚོ་གི། ད་ལྟ་དཔེར་ན་བཙན་བྱོལ་བོད་གཞུང་གི་བོད་མིའི་སྒྲིག་འཛུགས་དེ་ཞེ་པོ་ཅིག་ཆེན་པོ་ཡིན་ཞེ་པོ་བཤད་བསྡད་ན་མ་བསྡད་ན་ཁོང་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་ཡོད་རེད། རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ག་ལ་འོ་ད་ཐུགས་མཉེས་དགོས་ཡ་གི་དཔེར་ན་ལས་འགུལ་ག་རེ་སྤེལ་ཡོད་རེད། ག་དུས་ཡིན་ན་ཅིག་བོད་རིགས་སྤུན་ཟླ་བར་ལ་དཔེར་ན་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་ཡ། ཨ་ནི་ཅིག་ཆོལ་ཁ་བར་ལ་ཅིག་ག་དུས་ན་ཕྱོགས་ཞེན་གྱི་དཔེར་ན་སྨྱོ་བསྡད་རྒྱུ་དེ་འདྲ་རྐྱང་མ་གཏོགས། ཁོང་ཚོ་ལ་དམིགས་བསལ་དཔེར་ན་ཡག་ག་ཡིན་ཟེར། ང་ཚོ་ཁོ་ན་དོལ་རྒྱལ་བསྟེན་མཁན་མིན་ཟེར། ང་ཚོ་དཔེར་ན་ཤུགས་ལྡན་བསྟེན་མཁན་མིན་ཟེར་ན་ཡག་དགོས་ཀྱི་ག་རེ་ཡོད་རེད། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་བསྙད་དགོས་ཡ་ཡོད་མ་རེད། ཅིག་ཤུགས་ལྡན་བསྟེན་མཁན་ཡིན་ན་རེད། ཁོ་རང་ཚོ་འདོད་པ་རེད། ཆོས་དད་རང་མོས་ལབ་དགོས་པའི་རྒྱུ་མཚན་དེ་རེད། ད་དོན་དག་མེད་སོང་། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རེད། རྒྱལ་བ་རིན་པོ་ཆེ་ཅིག་བྱས། དེའི་སྤྱི་ཚོགས་ནང་ང་ཚོ་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ལྟ་བའི་མིག་དང་ཁོག་པའི་སྙིང་རེད། དེ་ཚོ་ང་ཚོ་བཟོད་སྒོམ་བྱེད་ཐུབ་ཡ་ཡོད་མ་རེད་མ་གཏོགས། དེ་མ་གཏོགས་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། བོད་པའི་སྤྱི་ཚོགས་ནང་ལ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ག་ཚོད་ཅིག་ཡོང་འདུག་ཡོད་རེད། དེ་ཚོ་ཚང་མའི་རྒྱབ་ལ་ཅིག་དོལ་རྒྱལ་བསྟེན་གྱི་ཡོད་རེད་ལབ་ཡིན་ད་ཅིག་ཤུགས་ལྡན་བསྟེན་གྱི་ཡོད་ལབ་དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ཡག་པོ་ཅིག་བརྟག་དཔྱད་བཏང་དགོས་རེད། དང་པོ་དོལ་རྒྱལ་དང་པོ་བསྟེན་མཁན་སུ་རེད། དང་པོ་བསྟེན་མཁན་དེ་གིས་ག་རེ་བྱས་ནས་ཧ་མ་གོ་རེད། རེད་བ། དེ་སོང་ཙང་། བླ་མ་ལ་མངོན་ཤེས་ཡོད། བླ་མ་ལ་དཔེར་ན་ཅིག་ནུས་པ་ཡོད་ལབ་དེ། ག་དུས་ནས་རྗེས་ལུས་ཐེབས་ཡོད་ཀྱང་བླ་མའི་མངོན་ཤེས་ཡིན་ན་སྔོན་ལ་བསྟན་དགོས་ར། བླ་མའི་མངོན་ཤེས་སྔོན་མ་ག་རེ་བྱས་ནས་བསྟན་མ་ཐུབ་པ་རེད། མངོན་ཤེས་ལབ་མཁན་དེ་རྗེས་ལུས་ཐེབས་ཡོད་མ་རེད། མངོན་ཤེས་ལབ་མཁན་དེ་དངོས་གནས་ཁོ་རང་གཟིགས་པའི་སྐབས་སུ་དུས་ཚོད་ཏག་ཏག་སྐབས་སུ་གཟིགས་དགོས་ཀྱི་རེད། སོ་སོ་དཔེར་ན་ད་བསྟེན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 ་ནས་གྲོད་ཁོག་རྒྱགས་ཚར་བ་དེའི་རྗེས་སུ་དེ་ནི་ད་གཅིག་ཡིན་རེད། གཉིས་རེད་ཤག་གསུམ་རེད་ཤག་བཞི་རེད་ཤག་ལྔ་རེད་ཤག་ལབ་ཆོག་དེ་བྱས་ན་ཡག་པོ་རྩ་བ་ཉིད་ནས་ཁོ་ཡོད་མ་རེད། དེ་དྲང་པོ་ཁོ་རང་མ་རེད། དེ་ནང་པ་སངས་རྒྱས་ཀྱི་ངོས་ནས་ཁོ་རང་ནང་པ་སངས་རྒྱས་ཀྱི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ལ་ལས་རྒྱུ་འབྲས་ཟེར། ལས་རྒྱུ་འབྲས་བསམ་བློ་བཏང་གི་མ་རེད། དེ་འདྲ་བྱས་ན། དེ་ཙང་ད་བསྟེན་ཡག་ལབ་མཁན་འདྲེ་མོ་དེ་ད་མོ་མྱང་རེད་འདུག་ད་མོ་ལོག་ཡོང་ནས་རྒྱུ་དང་རེད་བ། ཨ་ནི་སྒོར་གཞས་འཁྲབ་བྱེད་དེ་ཚོ་རྒྱུ་དང་ད་ལབ་དང་མོས་གི། སོང་ན་ཨ་ནུ་ཐང་ལ་དཔེར་ན་ཅི། ག་ལ་ད་མ་ཉེས་ཁ་གཡོག་བྱས་ཏེ་གཞི་མེད་སྐྱོན་འཛུགས་བྱས་ནས་དྲ་རྒྱའི་ནང་ལ་དོན་བྱས་ནས་ཞེ་པོ་ཅིག་བློ་ཁོག་ཆེ་མདོག་ཁ་པོ་བྱེད་ཀྱི་འདུག་ད། ཧ་ལས་ཀྱི་མེད་འདུག་བློ་ཁོག་ཆེ་མདོག་ཁ་པོ་བྱེད་ཀྱི་འདུག་ད་རྒྱུ་དང་མོ་མོ་བློ་ཁོག་བསྟན་ད། ད་འགྲམ་དོང་ཁོ་ལ་རང་རེད་འདུག་ད་དོན་དང་དངོས་གནས་ཁོ་རང་དོན་དང་བློ་ཁོག་ཡོད་ན། དེ་འདྲ་རྩ་བ་ཉིད་ནས་ཁོ་རང་ཡག་པོ་ཡོད་མ་རེད། དངོས་གནས་ཡག་པོ་མ་རེད། དེ་ད་ག་མ་ག་དཔེར་ན་ཅིག་ད་ང་རང་ཚོ་སྐད་ཆ་བདེན་པ་དང་དྲང་པོ་དྲང་བཞག་བཤད་ན་མ་བཤད་པ་ཡིན་ན། དོལ་རྒྱལ་བསྟེན་གྱི་ལབ་ན་ཁོ་ན་ཁོ་ཚོ་བོད་རིགས་སྤུན་ཟླ་རེད་བ། བོད་རིགས་སྤུན་ཟླ་རེད་བ། ཁོང་ཚོ་གིས་དཔེར་ན་ཅིག་ཤ་ཁྲག་དེ་ཚོ་ང་ཚོ་བོད་རིགས་སྤུན་ཟླའི་ཤ་ཁྲག་རེད་བ། ཤ་ཁྲག་ལ་དཔེར་ན་འགྱུར་བ་བཏང་ཡོད་མ་རེད། ཁྲག་གི་མདོག་དེ་དམར་པོ་དམར་རྐྱང་རེད། དེ་ལ་ང་ཚོ་གིས་ཅིག་དོལ་རྒྱལ་བསྟེན་མཁན་གྱི་དཔེར་ན་ཅིག་བོད་པ་རེད། དོལ་རྒྱལ་བསྟེན་མཁན་གྱི་ཁྲག་གི་མདོག་རེད་བ། ཁྲག་མདོག་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ཁོང་ཚོ་གིས་ནོར་བ་དང་ནོར་འཁྲུལ་ཆེན་པོ་བྱས་ཡོད་རེད། ནོར་འཁྲུལ་ཆེན་པོ་བྱེད་དགོས་པའི་རྒྱུ་མཚན་གང་འདུག་ནོར་འཁྲུལ་བྱེད་མཁན་དེ་ཁོང་ཚོ་མ་རེད། ནོར་འཁྲུལ་བྱེད་མཁན་དེ་ང་རང་ཚོ་བླ་མ་དེ་ཚོ་གིས་མ་འཇོན་ནས། དང་པོ་དོལ་རྒྱལ་བསྟེན་མཁན་དེ་སུ་རེད། དང་པོ་བསྟེན་མཁན་དེ་སུ་རེད། ཡང་ན་དང་པོ་བསྟེན་མཁན་དེ་ལ་དཔེ་ཅིག་བླ་མ་གི་མིང་ཙམ་ཅིག་མ་གཏོགས་དེ་ལ་དངོས་གནས་ཁོ་རང་ཅིག་སྐུ་གསུང་ཐུགས་ཀྱི་ནུས་པ་ག་ཡང་ཡོད་མ་རེད། མངོན་ཤེས་བསྟན་ཡག་ག་ཡང་ཡོད་མ་རེད། མངོན་ཤེས་འདྲ་བོ་དངོས་གནས་ཁོ་རང་ཅིག་སེམས་ཅན་གྱི་འགྲོ་དོན་མཛད་ཡག་གི་ནུས་པ་མེད་ཅོག་ཅིག་རེད་བས། དེའི་སྐབས་སུ་ནི་དངོས་གནས་ཁོ་རང་ད་ངེས་པར་དུ་ཧ་གོ་བ་བྱེད་རོགས་གྱིས། ཚོང་རྒྱག་པའི་སྐབས་སུ་ཅིག་གྱོང་རག་ན་རེད། མཚམས་མཚམས་ཁེ་བཟང་། ཚོང་རྒྱག་པའི་སྐབས་སུ་གྱོང་རག་ཡ་དེ་གྱོང་ཆེན་པོ་མ་རེད། ང་ཚོ་ནང་པ་སངས་རྒྱས་ཆོས་ནང་ཤེས་དགོས་རེད། རྩ་བའི་བླ་མ་བསྟེན་དེ་ནོར་ས་སོང་ན་ད་ལྟ་མི་ཚེ་ནང་ནས་ད་ང་ཚོ་གྱོང་ཆེ་ཤོས་དེ་རེད། དེ་སོང་ཙང་ད་དང་པོ་མུ་མཐུད་ནས་དངོས་གནས་ཅིག་དོལ་རྒྱལ་འདྲ་བོ་ཅིག་བསྟེན་བསྟེན་བསྟེན་ཡོང་ཡོང་། དེ་ནས་དེའི་རྗེས་སུ་ད་ཡག་པོ་མི་འདུག་བསྟན་པ་དང་སེམས་ཅན་ལ་གནོད་མཁན་རེད་ཤག་ཅིག་རེད་ཤག་བསྟན་པ་དང་སེམས་ཅན་ལ་གནོད་མཁན་ཡིན་ན་དང་པོ་འགོ་དང་པོ་རང་ནས་བསྟན་པ་སེམས་ཅན་ལ་གནོད་མཁན་ཅིག་ཆགས་འདུག་མ་གཏོགས་ཅིག་ཕྱིས་སུ་ཁོ་བསྟན་པ་ལ་སེམས་ཅན་གནོད་པ་བྱེད་མཁན་ཅིག་ཆགས་ཆོག་མ་རེད་བ། དེ་སོང་ཙང་དང་པོ་བསྟེན་མཁན་སུ་རེད། དང་པོ་དེ་ཉིད་དེ་གི་མངོན་ཤེས་ག་ཅིག་མ་མཁྱེན་པ་རེད། ཡང་ན་དང་པོ་དེ་ཉིད་དེ་ནས་བླ་མ་གི་དཔེར་ན་སྐུ་གསུང་ཐུགས་ཀྱི་ནུས་པ་གང་ཡོད་མ་རེད། ད་ག་ཟེར་བ་ན་བླ་མའི་གི་མིང་མཁས་པ་ཙམ་ལས་མ་གཏོགས། དེ་ལ་དངོས་གནས་ཁོ་རང་ཅིག་གཞན་སེམས་ཤེས་པའི་མངོན་ཤེས་ཡོད་མ་རེད། གཞན་སེམས་ཤེས་པའི་མངོན་ཤེས་ཡོད་པའི་དབང་དུ་བྱས་པ་ན་དེའི་སྐོར་དུ་སྔོན་དང་གོང་དུ་མངོན་ཤེས་ཀྱིས་མཁྱེན་དགོས་ཀྱི་རེད་བ། བསྟན་པ་དང་སེམས་ཅན་ལ་དངོས་གནས་གནོད་ཉེན་བྱུང་ན་དེ་ལ་ང་ཚོས་བཟོད་པ་སྒོམ་བྱེད་ཐུབ་ཀྱི་མ་རེད། དེའི་སྐབས་སུ་ནི་ཁོ་རང་འདི་བྱེད་དགོས་རེད་མ་གཏོགས། ལོ་སྟོང་ན་གཅིག་གི་དངོས་གནས་ཁོ་རང་ད་དེ་ལ་དངོས་གནས་ཁོ་རང་སྐྱབས་སུ་བཅོལ་སྐྱབས་བཅོལ་དེ་ལ་བརྟེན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 ། དེ་ད་དེ་ལ་དངོས་གནས་ཁོ་རང་ཅིག་མི་མང་དཀྱུས་མ་དེ་ཚོ་གིས་ད་ཅིག་རེད་བ། སེམས་ཅན་ཐ་མལ་པ་དེ་ཚོ་ཧ་གོ་མ་རེད། ང་ཚོ་འདྲ་བོ་ཅིག་དཔེར་ན་ཅིག་སོ་སོ་སྐྱེ་བོ་ལ་མངོན་ཤེས་ནི་ཡོད་མ་རེད། ད་དང་པོ་ནས་ཅིག་བརྟེན་བྱས་ནས་དེ་ལ་དཔེར་ན་ཅིག་མི་ཕྱེད་པའི་དད་པ་འདྲ་བོ་ཅིག་སླེབས་ཚར་དུས། དེ་ནས་གཅིག་སྡུག་ཅག་རེད། གཉིས་སྡུག་ཅག་རེད། གཅིག་བྱེད་རྒྱུ་མ་རེད། གཉིས་བྱེད་རྒྱུ་ལ་མ་རེད། སུས་ན་ལས་སླ་པོ་ཁས་ལེན་ཐུབ་མ་རེད་བ། དེ་ག་སོང་ད་བདེན་པ་སུ་ཡིན་ན་དྲང་པོ་ཡིན་སུ་ཡིན་ན་ཧ་གོ་གི་མི་འདུག་མ་གཏོགས། སྤྱིར་བཏང་ཁོ་རང་སྔོན་མ་དོལ་རྒྱལ་ཚོགས་པ་བསྟེན་དོལ་རྒྱལ་བསྟེན་མཁན་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་དགོངས་དག་ཐུགས་ཐུགས་ཞུ་ཡ་བྱས། མཎྜལ་རྟེན་གསུམ་ཀྱང་དངོས་གནས་ཁོ་རང་སྡིག་བཤགས་བྱེད་ཀྱི་དཔེར་ན་ཁོང་ཚོ་གིས་ཆ་ཚང་དེའི་སྐབས་སུ་ང་རང་ཚོ་ད་བཀའ་བློན་ཁྲི་པ་སུ་ཡིན་ན་དེའི་མཉམ་དུ་སྐད་ཆ་བཤད་ཡིན་ཟེར་ལབ་འདུག་སྐད་ཆ་བཤད་ནས་ཁོང་ཚོ་གིས་ཁས་ལེན་མ་སོང་ཟེར། དེ་ཚོ་དངོས་གནས་ཁོ་རང་ཅིག་ནོར་འཁྲུལ་སུས་ནས་བྱས་སྲིད་པ་རེད་བ། དེ་ཚོ་ནང་ད་ཅིག་དོལ་རྒྱལ་བསྟེན་མཁན་རེད་ལབ་ནས་དེ། ཁོ་རང་ཚོས་དཔེར་ན་ད་དོལ་རྒྱལ་བསྟེན་ན་རེད་མ་བསྟེན་རེད། དེ་ལ་ང་ཚོ་ལ་ཇུས་གཏོགས་སྐར་མ་5་ནས་ཡོད་མ་རེད་ད། ཆོས་དད་རང་མོས་ལབ་མཁན་དེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ནས་མཚན་སྨད་ཞུ་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཁབ་ཡར་མར་ཕེབས་པའི་སྐབས་སུ་དེ་མ་ཡིན་པར་ཕྱི་རྒྱལ་གྱི་རྒྱལ་ཁབ་ནང་ལ་གང་བྱུང་མང་བྱུང་མིང་ཆད་བཟོས་དང་མ་ཉེས་ཁ་གཡོག་བྱས་བྱོས་ར་དེ་འགྲིག་གི་ཡོད་མ་རེད། དེ་མ་གཏོགས་ཁོ་རང་ཚོ་ག་རེ་བསྟེན་ནས་བསྟེན་རེད། རེད་བ། ཆོས་དད་རང་མོས་ལབ་མཁན་དེ་རེད་བ། ཁ་ཆེ་ཆོས་བསྟེན་ན་འགྲིག་གོ་རེད། ཡེ་ཤུ་ཆོས་བསྟེན་ན་འགྲིག་གོ་རེད། ཀྱི་ནང་དངོས་གནས་ཁོ་རང་ནང་པ་སངས་རྒྱས་ཀྱི་རྗེས་སུ་འགྲོ་ན་འགྲིག་གི་ཡོད་རེད། དེ་ལ་སུ་གཅིག་གིས་བཀག་འགོག་བྱེད་ཐུབ་ཀྱི་མ་རེད། དེ་སོང་ཙང་ད་ཅིག་ག་དུས་ཡིན་ན་ཅིག་སྤྱི་ཚོགས་ནང་ལ་ཅིག་ཏོག་ཙམ་བཀྲ་མ་ཤིས་པ་དོན་མ་གྲུབ་པ་ཡོང་བའི་སྐབས་སུ་དེའི་རྒྱབ་ལ་དོལ་རྒྱལ་རེད་ལབ་མཁན་དེ། དོལ་རྒྱལ་བསྟེན་མཁན་དོལ་རྒྱལ་བསྟེན་མཁན་དོལ་རྒྱལ་བསྟེན་མཁན་ལབ་ཡིན་ཆོག་ར། དེ་མི་དེ་ཚོ་དངོས་གནས་སྡུག་ཅག་ཡིན་དགོས་པ་ཅིག་ང་ཚོ་དཔེར་ན་ཅིག་ཧ་ལས་ཀྱི་དཔེར་ན་ཡག་དགོས་ཡ་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད་ད། ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བྱེད་སྟངས་ཀྱི་ལས་ཀ་བྱེད་སྟངས་བྱས་ན་དོལ་རྒྱལ་བསྟེན་མཁན་ལས་སྡུག་ག་འདུག་བ། ཅིག་ཆོལ་ཁ་བར་ལ་ཉེ་རིང་བྱེད་ཡ་དང་ཆོལ་ཁ་བར་ལ་གཏོར་བཤིག་བཏང་ཡ་དང་མཐུན་སྒྲིལ་དེ་ཚོ་ཚང་མ་གཏོར་བཤིག་བཏང་ཡ་དེ་ལས་ལྷག་ཙམ་དེ་ནས་དོལ་རྒྱལ་ཚོགས་པ་ག་རེ་བྱས་ཡོད་རེད་ད། དོལ་རྒྱལ་ཚོགས་པ་སྡུག་ཅག་རེད། དོལ་རྒྱལ་ཚོགས་པ་གཅིག་རེད་གཉིས་རེད་ལབ་ཡ་དེ། ང་རང་ཚོ་ཕྱོགས་ནས་དངོས་གནས་ཁོ་རང་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ། དངོས་གནས་ག་དུས་ནས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་བསྒྲུབས་ནས་འགྲོ་བསྡད་ཀྱི་ཡོད་ན། ཕར་ཕྱོགས་སྡུག་ཅག་རེད། ཕར་ཕྱོགས་གཅིག་རེད་ལབ་ན་འགྲིག་གི་ཡོད་རེད། སོ་སོ་ངོས་ནས་གང་ཡང་བྱས་མེད་འགྲོ། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ད་ལྟ་འདི་ཡི་འགོ་ཁྲིད་དཔེར་ན་མི་ངན་དེ་གི་ག་དུས་ཡིན་ན་ཅིག་ཆོལ་ཁ་བར་ལ་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱེད་ཡ། ཆོལ་ཁ་གསུམ་གྱི་བར་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་དེ་ལ་དོ་ཕོག་བཏང་ཡ། དེ་འདྲའི་གི་ལས་འགུལ་སྤེལ་ནས་འགྲོ་བསྡད་པའི་སྐབས་སུ་སོ་སོ་གི་ལས་འགུལ་དེ་འདྲའི་མང་ཙམ་སྤེལ་མེད་པ་ཡིན་ན་དོལ་རྒྱལ་ཚོགས་པ་སྡུག་ཅག་རེད། དོལ་རྒྱལ་རེད། དོལ་རྒྱལ་རེད་ལབ་ནས་ག་དུས་ན་གི་ཅེས་དོལ་རྒྱལ་ཚོགས་པ་རྒྱབ་ལ་ཁྲིད་ཡོང་ཡས་ཆོག་ར། དེ་ཡག་པོ་རྩ་བ་ཉིད་ནས་མ་རེད་ད། དངོས་གནས་མ་རེད། དེ་ཡག་པོ་མ་རེད། ཁྱོན་ནས་ཁོ་རང་ཡག་པོ་མ་རེད། བྱེད་སྟངས་ཁོ་རང་ང་རང་ཚོ་དངོས་གནས་ཁོ་རང་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཡིན་ན་ད་ཅིག་སྤྱི་ཚོགས་ནང་ལ་ད་ལས་འགུལ་ག་རེ་སྤེལ་བ་ན་ཚང་མ་རྗེས་ལུས་ཐེབས་ཐུབ་ཀྱི་རྐྱང་རེད་བ། དེ་མ་གཏོགས་དངོས་གནས་ཁོ་རང་དང་པོ་ནས་དངོས་གནས་ཁོ་རང་མངོན་ཤེས་ཀྱིས་མཁྱེན་དགོས་ཀྱི་རེད་བ། བསྟན་པ་དང་སེམས་ཅན་ལ་གནོད་ཉེན་ཅིག་དང་། དེ་དངོས་གནས་ཁོ་རང་ཅིག་དེ་ལ་དཔེར་ན་བརྟེན་མི་འོས་པ་བྱས་ན་དེའི་སྐབས་སུ་ནི་དངོས་གནས་ཁོ་རང་མངོན་ཤེས་ཀྱིས་མཁྱེན་བྱས་ན་དེའི་སྐབས་སུ་ནི་བཀག་འགོག་བྱེད་དགོས་རེད་བ། དེའི་གི་ལོ་རྒྱུས་དེ་ཡག་པོ་ཅིག་ཀློག་བསྡད་པ་ན་དངོས་གནས་ཁོ་རང་སྔོན་མ་ནས་བླ་མ་ཁོ་རང་ཚོ་བསྟེན་བསྡད་མཁན་དེ་འདྲ་རེད་དོ། དེ་ནས་ཡང་ན་དེའི་སྐབས་སུ་བླ་མ་དེ་ཚོ་ཁོ་རང་བླ་མ་རྫུན་མ་ཡིན་གྱི་རེད་བ། བླ་མ་ལ་སྐུ་གསུང་ཐུགས་ཀྱི་ནུས་པ་ཡོད་མ་རེད། གཞན་སེམས་ཤེས་པའི་མངོན་ཤེས་ཡོད་མ་རེད། དེ་སོང་ཙང་། དེ་ནས་ད་དེའི་རྗེས་ལ་ཅིག་མི་མང་དཀྱུས་མ་དེ་ཚོ་ད་བླ་མ་དེ་ཚོ་གི་བསྟེན་བསྡད་པའི་སྐབས་སུ་ད་བསྟེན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 ་ད་ཅིག་དངོས་གནས་ཁོ་རང་ཅིག་སོ་སོ་གི་ཡི་དམ་ལ་ཅིག་སྲུང་མ་འགྲོ་བ་དེ་འདྲ་ཅིག་ལ་ཅིག་དངོས་གནས་ཅིག་བསྟེན་ཚར་བའི་སྐབས་སུ་ཡིན་ན། ཅིག་དད་པ་དེ་དངོས་གནས་ཁོ་རང་མི་ཕྱེད་པའི་དད་པ་ཅིག་རེད་བསམ་སོང་ཅིག་སྐྱེས་ཚར་བ། དེ་ཁོ་ཚོ་དངོས་གནས་ཁོ་རང་སུ་གཅིག་གིས་བསམ་བློ་འགྱུར་བ་བཏང་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། དེའི་རྗེས་སུ་ཡིན་ན་ཡང་དེའི་རྗེས་སུ་དངོས་གནས་ཁོ་རང་ཅིག་དགོངས་དག་ཐུགས་བདེན་ཞུ་བའི་སྐྱབས་མགོན་རིན་པོ་ཆེ་ནས་དངོས་གནས་ཁོ་རང་མཎྜལ་རྟེན་གསུམ་བཀྱག་དེ་འདྲ་བྱེད་ཀྱི་ཡིན་ཟེར་ལབ་དུས། དེ་ནས་དེའི་སྐབས་སུ་དངོས་གནས་ཁོ་རང་བཀའ་བློན་ཁྲི་པ་སུ་ཡིན་ན་དེ་གིས་དེ་ནས་ངོས་ལེན་མ་བྱས་པའི་བྱས་ནས་ད་ཅིག་ཡོད་རེད། ད་ང་རང་ཚོ་དངོས་གནས་ཁོ་རང་ནང་ལ་དངོས་གནས་ཁོ་རང་ཅིག་བློ་ཁོག་ཆེ་མདོག་ཁ་པོ་བྱས་ཏེ་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་རེད་བ། དངོས་གནས་ཁོ་རང་དགྲ་བོ་རྒྱ་དམར་གྱིས་ང་རང་ཚོའི་རྒྱལ་ཁབ་དང་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་རེད་བ། དེ་ནས་མགོ་ལ་ལག་པ་བཀབ་ནས་ཚང་མ་བྲོས་ཡོང་མཁན་རྐྱང་རེད་མ་གཏོགས། སོ་སོ་ནང་ལ་དངོས་གནས་ཁོ་རང་དགྲ་གི་འདུ་ཤེས་བཞག་དགོས་ཀྱི། ནང་ལ་དངོས་གནས་ཁོ་རང་ དགྲར་འཛིན་བྱེད་དགོས་དེ་བོད་པའི་སྤྱི་ཚོགས་ནང་གི་ཨང་དང་པོ་རེད་བ། ལས་འགུལ་སྤེལ་དགོས་བྱུང་ན། དེ་འདྲ་བྱས་ན་ད་བསྟན་ཡང་མོ་ར་སྒུག་དང་། ད་བསྟན་ཡང་ལ་བློ་ཁོག་ཆེན་པོ་ག་ཚད་དུ་བལྟ་དགོས། སོང་ན་ཨ་མདོ་ནང་ལ་དངོས་གནས་ཁོ་ར་ཅིག་མ་ཉེས་ཁ་གཡོག་ཤི་མེད་སྐྱོན་འཛུགས་བྱེད་ཡ་དེ་ནང་བཞིན། ད་མོ་གི་དེའི་རྒྱབ་ལ་དོལ་རྒྱལ་ཚོགས་པ་ཡོད། ད་དོལ་རྒྱལ་ཚོགས་པ་ལ་དེ་བསྟན་ཡང་གི་ལས་སླ་པོ་འདྲ་བོ་རེད་དྲན་གྱི་རེད་བ། ད་མོ་ར་དངོས་གནས་ཁོ་ར་ཅིག་བློ་ཁོག་ཡོད་ན་ད་ལྷག་དཀར་འཁྲབ་ས་གི་སྒོར་གཞས་འཁྲབ་ས་དེར་རྒྱུགས་ནས་ད་མོ་གསལ་བཤད་བྱེད་དང་། ཉི་མ་གཅིག་མིན་ན་གཅིག་དངོས་གནས་ཁོ་ར་ཡོང་ཡ་རེད་ཤག་ད། རེད་བ། བཀྲ་ཤིས་དོན་གྲུབ་ལགས་ཉིད་དུ་ཡོང་ཡ་རེད་ཤག་དེ་ནས་ཁོ་ར་ཕ་གི་སླེབས་བྱས་ནས་ད་སྐད་ཆ་བཤད། ད་མོ་བློ་ཁོག་ག་ཚད་དུ་བལྟ་དགོས་ར། ང་ཚོ་མི་གི་ནི་གན་འཇོན་གི་མི་འདུག་ཨ། ཅེས་ཉམས་པ་སླར་གསོ་ལགས་ཀྱིས་རྒྱབ་སྐྱོར་བྱེད་མཁན་གྱི་ཧྥ་རན་སི་ལ་མི་མང་པོ་ཞིག་ཡོད་ལབ་བསྡད་མ་གཏོགས་དེ་ཚོ་ད་ག་ས་མི་མང་ན་རོགས་མང་ན་མ་གཏོགས་ཅིག་མི་ཚེ་གང་ལ་འུ་ཐུག་སོང་ན་བོད་པའི་སྤྱི་ཚོགས་ནང་ལ་དཀའ་ལས་ཁག་པོ་རེད་ད། དགའ་བོ་ཉེ་བོ་ཡིན་ན་ཁྱོད་རང་འུ་ཐུག་སོང་ན་གཡུག་བཞག་གི་རེད་མ་གཏོགས་ཁྱོད་རྒྱབ་ལོགས་ཡོང་ཡིན་དེ་དཀའ་ལས་ཁག་པོ་རེད་འདུག་ཨ། ཨོ་དེ་འདྲ་བྱས་ནས། ད་དེ་ཡང་མོ་རང་ངས་སྒུག་བསྡད་ལ་ཡིན་ད། ཁ་སང་ངས་སྐད་ཆ་ཉན་པ་སྐད་ཆ་ཉན་པའི་སྐབས་སུ་ཁོ་དངོས་གནས་ཀྱི་འགྲེལ་བཤད་ཡག་པོ་རྒྱག་འདུག་རེད་བ། ཁོ་ལ་སྤྱིར་བཏང་གི་དོལ་རྒྱལ་ཚོགས་པ་ཀྱི་དོལ་རྒྱལ་བསྟེན་གྱི་རེད་ལབ་ན་ཁོ་ལ་རྒྱབ་སྐྱོར་བྱེད་དགོས་དགོས་པ་རྒྱུ་མཚན་ཁྱོན་ནས་མེད་རེད་བ། སྤྱིར་བཏང་ཁོ་རང་ཁོ་ལ་དགོས་པ་རྒྱུ་མཚན་ཀྱི་ཁོ་ལ་གི་ནི་རྒྱབ་སྐྱོར་བྱེད་དགོས་དགོས་པ་རྒྱུ་མཚན་མེད་ལ། ཁོ་ལ་དངོས་གནས་ཀྱི་མ་ཉེས་ཁ་གཡོག་དེ་གཞི་མེད་སྐྱོན་འཛུགས་བྱེད་དགོས་ཡ་དགོས་པ་རྒྱུ་མཚན་མེད། ཁོ་རང་དཔེར་ན་ཀྱི་ཁོ་རང་ཚོ་དངོས་གནས་ཀྱི་ཁ་ཁུ་སིམ་པོ་ངང་ནས་སུ་བསྟེན་ནས་བསྟེན་རེད། དོལ་རྒྱལ་བསྟེན་ནས་བསྟེན་རེད། ཁ་ཆེ་བསྟེན་ནས་བསྟེན་རེད། ཡེ་ཤུ་བསྟེན་ནས་བསྟེན་རེད། ང་ཚོ་ལ་ཇུས་གཏོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ལྷོད་ལྷོད་བྱས་ནས་བཞུགས་བཅུག་ནས་སྐྱབས་མགོན་རིན་པོ་ཆེ་ལ་མ་ཉེས་ཁ་གཡོག་མ་བྱེད། གཞི་མེད་སྐྱོན་འཛུགས་མ་བྱེད། དེ་འདྲས་མ་བྱས་སོང་ན། དོལ་རྒྱལ་ཚོགས་པ་ལ་ཉེ་དེ་སྡུག་དགོས་ཡ་ཅི་དང་ང་ཚོ་བོད་པ་གཞན་དག་ཡག་དགོས་ཡ་གང་ཡོད་མ་རེད་ད། ཇོ་རིན་པོ་ཡག་དགོས་ཡོད་མ་རེད། ང་ཚོ་བོད་པ་དེ་ཚོ་ཡག་པོ་ཡིན་གཅིག་ཡིན་གཉིས་ཡིན་གསུམ་ཡིན་ལབ་དུས་ང་ཚོ་གི་དངོས་གནས་བོད་པ་ཡག་པོ་ཡིན་ལབ་དུས་ང་ཚོ་ལས་འགུལ་ག་རེ་སྤེལ་ཡོད་རེད། ང་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་ག་རེ་ཕུལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དགོངས་ཀྱི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད་མ་གཏོགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཅིག་ལྟ་དང་། དོལ་རྒྱལ་ཚོགས་པ་བྱེད་སྟངས་ལ་སྡུག་ག་བྱེད་ཤོག་རེད་ད། ཡག་པོ་ཞིག་ལྟ་དང་། དེ་སོང་སོ་སོ་དངོས་གནས་ཁོ་རང་ཅིག་སོ་སོ་གི་ཅིག་གཞུང་འབྱོར་རེད། དེ་ལ་སོ་རྒྱབ་ལྟ་ཅིག་ཡག་པོ་ཅིག་མིག་ལྟ་ཡག་པོ་བྱས་ནས་དེ་ནས་ཕྱི་ལོགས་ལ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་བྱས་སོང་ན་ང་ཚོ་རྩ་བ་ཉིད་ནས་ཁོ་ལ་བཟོད་སྒོམ་བྱེད་ཡག་གི་དཔེར་ན་ད་དེ་ཡོད་མ་རེད་མ་གཏོགས། དེ་མ་གཏོགས་ཁོ་རང་ཚོ་ག་རེ་བསྟན་ནས་བསྟན། ཡིན་གཅིག་མིན་གཅིག་ང་ཚོ་གི་ནང་པ་སངས་རྒྱས་ཀྱི་རྗེས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེའི་རྗེས་སུ་འཇུག་དགོས་ཡ། སྐྱབས་མགོན་རིན་པོ་ཆེའི་སློབ་མ་ཆགས། སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱེད་དགོས་ལབ་ཉིན་ང་ཚོ་ཨུ་ཚུགས་བརྒྱབ་ན་འགྲིག་མ་རེད། དེ་སོ་སོ་འདོད་པ་ཡོད་ར། དགོས་པ་རྒྱུ་མཚན་ཁྱོན་ནས་མེད་ག་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། མ་ཉེས་ཁ་གཡོག་ཅིག་ཕྱི་རྒྱལ་ཁབ་ལ་ཕེབས་པའི་སྐབས་སུ། ཕྱི་རྒྱལ་གྱི་རྒྱལ་ཁབ་ནང་ལ་དངོས་གནས་ཀྱི་ང་ཚོ་གི་འདི་བྱས་ཆོག་ལ། དེ་ལ་ང་ཚོ་གི་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད། དེ་མ་གཏོགས་ཁོ་རང་ཚོ་ག་རེ་བསྟན་ནས་དེ། བོད་པའི་སྤྱི་ཚོགས་ནང་ནས་བཀྲ་མ་ཤིས་པ་དོན་མི་འགྲུབ་པ་ག་རེ་ཡོང་གི་ཡོད་ན་དེའི་རྒྱབ་ལ་ཡིན་གཅིག་མིན་གཅིག་དོལ་རྒྱལ་ཡོད་རེད། དོལ་རྒྱལ་ལབ་ཉིན་དེ། རེད་བ། དེ་ཟེར་ན་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཚོ་དངོས་གནས་བྱས་པ་ན་དངོས་གནས་ད་ཅིག་ད་སོ་སོ་གི་ངོས་ནས་ག་རེ་ཅིག་ལས་ཀྱི་རེད། ལས་ཀྱི་ད་ལས་དབང་གི་ད་ཅིག་ང་རང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ནང་ནས་ནི་ཅིག་ཁ་བྲལ་ནས་ད་ལྟ་དཔེར་ན་ཕྱོགས་གཉིས་ཆགས་བསྡད་ཡོད་མ་གཏོགས། དངོས་གནས་བྱས་པ་ན་ཁོང་ཚོ་གི་དཔེར་ན་ཅིག་ཤ་ཁྲག་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་གཅིག་རྐྱང་རེད་བ། དེ་ལས་ཁྱད་པར་ཟེར་མཁན་ཡོད་མ་རེད་བ། ནི་སྔོན་མ་ཁོ་རང་ཚོ་དངོས་གནས་ཁོ་རང་ནོར་འཁྲུལ་ཆེན་པོ་ཅིག་བྱས་ཚར་བའི་རྗེས་སུ་དེ་ནས་ད་ང་ཚོ་གི་འདི་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅག་བརྟན་བཞུགས་ཕུལ་ནས་དཔེར་ན་སྡིག་བཤགས་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ལབ་པས་དངོས་གནས་ཧ་ལས་ཀྱི་ཡག་པོ་རེད་བ། དེ་འདྲ་བྱས་ན། དེ་འདྲ་བྱས་ན་དངོས་གནས་ཡག་པོ་རེད། ཁོ་རང་གི་དངོས་གནས་ཁོ་རང་དེ་འདྲའི་དགོངས་དག་ཐུགས་རྗེ་ཞུ་བྱས་ནས་བཤགས་ན་དག་པ་མི་འགྱུར་བའི་སྡིག་པ་གང་ཡང་སྡིག་པ་ག་རེ་ཡིན་ན་བཤགས་སོང་ན་དག་ཡ་མི་འགྱུར། སྡིག་པ་རྩ་བ་ཉིད་ནས་མེད་ལབ་ཉིན་དེ་ནང་པ་སངས་རྒྱས་ཀྱི་ཆོས་ནང་བཤད་ཀྱི་ཡོད་རེད། འོ་ལགས་སོ། ད་དེ་ཞུ་ཡིན། དེ་ནས་ད་ང་ད་ལྟ་ལས་ཀ་འགྲོ་རེ་ཡིན་བ། ལས་ཀ་མ་འགྲོ་སྔོན་ནས་ཁྱུག་ཙམ་ཐོན་ཡིན་པ། དེ་སོང་ད་བསྟན་ཡང་ལགས་གཉིས་ཀྱི་དེ་ནས་སྐྱེ་དམན་འདྲེ་མོ་དེ་ག་དུས་ཡིན་ན་ང་ཚོ་ཀྱི་གཙོ་བོ་དེ་ནི་ཉམས་པ་སླར་གསོ་གི་དེ་ནི་ནང་ན་ཡོད་པའི་ཅིག་ལས་འགུལ་སྤེལ་མཁན་གྱི་མི་དེ་ཚོ་རེད། དེ་མ་ཡིན་པ་དེ་ནི་ད་ལྟ་ཁོ་རང་ཚོ་གི་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མིང་ཙམ་གྱི་ཁྱེར་བསྡད་མཁན་གྱི་དེ་ནི་འགོ་ཁྲིད་འདུག་བ། ཨ་ནི་འགོ་པ་ནག་རིལ་དེའི་རྒྱབ་ལ་འགྲོ་བྱས་ནས་རྒྱུག་ཁྱི་ཡོང་ར་ཁྱི་མོ་དེ་དང་མོ་བློ་ཁོག་ཡོད་ན། ཨ་ནི་ངས་སྒོར་གཞས་འཁྲབ་ས་འགྲོ་བྱས་ནས་དེ་མོ་ད་དེ་འདྲའི་ལབ་སྲིད་ངེས་ལ་ཡིན་ད་ཁ་སང་ལབ་བསྡད་ཀྱི་འདུག་བ། ཤུགས་ལྡན་གྱི་ཅིག་ཚོགས་པ་རྒྱབ་ལ་ཡོད་པ་དེ་འདྲའི་གི་དོགས་ཟོན་འདྲ་བོ་བྱས་བྱས་ན་སོང་ན་ཨ་ནུ་དང་འཛིན་བཟུང་བྱས་པ་རེད། མོས་སྐད་ཆ་ཁ་ཅིག་ཁ་བདེ་བོ་བཤད་ཀྱི་འདུག་བ། ད་མོ་བློ་ཁོག་ཡོད་ན་རྒྱུག་ལ་ཡིན་ད་ངས། ཨོ་དེ་ལབ་ཡག་ཆེད་དུ་དོན་ཡིན་པ།